དང་ཐོག་མ་འབྲས་སྤུངས་དགོན་པ། འབྲས་སྤུངས་དགོན་པ་ག་དུས་ཆགས་ཡོད་རེད་ཟེར་ན། 1416། 416་ལོ་ལ་འབྲས་སྤུངས་དགོན་པ་ཕྱག་བཏབ་པ་རེད་པ། ཕྱག་བཏབ་མཁན་དེ་རྗེ་བླ་མའི་དངོས་སློབ་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ། འོ་དེས་ཕྱག་བཏབ། ད་གྲྭ་ཚང་འབྲས་སྤུངས་གྲྭ་ཚང་བཞིའི་ནང་ནས་གྲྭ་ཚང་རྒན་ཤོས་སྒོ་མང་། དེ་ནི་འདུལ་བ་གྲྭ་ཚང་། དེ་ནི་བློ་གསལ་གླིང་གྲྭ་ཚང་། དེ་ནི་ཐོས་བསམ་གླིང་གྲྭ་ཚང་། དེ་ནི་ཕར་ཕྱིན་གྲྭ་ཚང་། འོ། དེ་ནི་བདེ་ཡངས་གྲྭ་ཚང་། འོ་འདུག་བྱས། ད་སྔགས་པ་གྲྭ་ཚང་འདི་ཨ་ནི་གྲྭ་ཚང་བཞི་ཆགས་དུས་འཇམ་དབྱངས་ཆོས་རྗེ་ཨ་ནི་གྲྭ་ཚང་གཞུག་གུ་དེ་ལ། གྲྭ་ཚང་བདུན་གྱི་ནང་ནས་གྲྭ་ཚང་དྲུག་སྔོན་ལ་ཆགས། ད་གྲྭ་ཚང་སྔགས་པ་གྲྭ་ཚང་འདི་ཨ་ནི་འཇམ་མགོན་བླ་མའི་བཀའ་བཀོད་གཞིར་བཟུང་ཨ་ནི་རྗེ་འཇམ་དབྱངས་ཆོས་རྗེ་ལ་བཀའ་མངགས་ལྟར་གྱི་གསང་སྔགས་གྲྭ་ཚང་འཛུགས་དགོས་པའི་ཞལ་ཏ་གནང་། ཞལ་ཏ་གནང་བ་ལ་བརྟེན་ནས་ཨ་ནི་འཇམ་དབྱངས་ཆོས་རྗེས་སྔགས་པ་གྲྭ་ཚང་བཙུགས། འོ་ཡ། སྔགས་པ་གྲྭ་ཚང་བཙུགས་ནས་ད་ལོ་580། འོ་ད་འདྲའི་80་ཡས་མས་དེ་འདྲའི་ཕྱིན་ཡོད་རེད། ད་འདིའི་སྦུག་གི་གཙང་ཁང་ཆགས་རེད་བ། འདི་ཁྲ་འབྲུག་དང་བསམ་ཡས་དང་དེ་ཚོའི་བཟོ་ལྟ་གཅིག་པ་རེད། ལོ་རྒྱུས་རིང་པོ་རེད་འདི། འབྲས་སྤུངས་གྲྭ་ཚང་བཞི་མ་ཆགས་གོང་ནས་ཡིག་འཇིགས་བྱེད་ལྷ་ཁང་དེ། འཇིགས་བྱེད་ལྷ་ཁང་དེ་ཡོད་རེད། འཇིགས་བྱེད་ལྷ་ཁང་དེ། གྲྭ་ཚང་དེ་རྗེས་སུ་ཆགས། འོ་ཡི་གེ་གཙང་ཁང་སྦུག་མ་དེ་ཨ་ནི་རྗེ་རིན་པོ་ཆེ་སྐྱོར་མོ་ལུང་ལ། སྐྱོར་མོ་ལུང་ལ་བཞུགས། དགའ་གདོང་ལ་བཞུགས། ཕ་གི་གསང་ཕུ་ལ་བཞུགས། སྙེ་ཐང་བདེ་བ་ཅན་ལ་བཞུགས། གུང་ཐང་ལ་བཞུགས། འོ་བོད་ཀྱི་དགོན་པ་དྲུག་སེ་འབྲས་དགའ་གསུམ་ཟེར་དེ་མ་ཆགས་གོང་ལ་བོད་ཀྱི་དགོན་པ་དྲུག་ཆགས་པ་རེད་པ། དགའ་སྐྱ་སྐྱོར་གསུམ། གསང་བདེ་གུང་གསུམ་ཟེར་དེའི་ཁ་ཐུག་ལ་ཡ་འོ་འདི་ཆགས་བསྡད་པ་རེད། སྔགས་འདི་སྔགས་ཁང་འདི། སྔགས་ཁང་འདི་ཆགས། སྔགས་ཁང་འདི་ཨ་ནི་འབྲས་སྤུངས་མ་ཆགས་གོང་ནས། འོ་འདུག་ཆགས། རྟེན་གཙོ་འདི་ཨ་ནི་རྗེ་རིན་པོ་ཆེ་དགའ་གདོང་ལ་དང་སྐྱོར་མོ་ལུང་ལ་ཨ་ནི་སྒྲུབ་པ་ཉམས་ལེན་གནང་བྱས་བཞུགས་པའི་སྒང་ལ་ཡང་ཨ་ནི་གཟིགས་རྣམ་ལ་འོ་འདི་འཇིགས་བྱེད་འདི་གཟིགས་རྣམ་བྱུང་བ་རེད། གཟིགས་རྣམ་བྱུང་བ་གཞིར་བཟུང་གིས་ཨ་ནི་འཇམ་མགོན་བླ་མའི་བཀའ་བཀོད་གཞིར་བཟུང་གིས་ཨ་ནི་འཇིགས་བྱེད་དེ་བཞེངས། འཇིགས་བྱེད་གོང་མ་དེ། འཇིགས་བྱེད་གོང་མ་དེ་རྗེ་བླ་མ་ཁོ་རང་གི་ཕྱག་བཟོ་རེད། རང་བྱོན་དུ་གྲགས་པ། འོ་དེ་རང་བྱོན་དུ་གྲགས་པ་བྱས། ད་འཇིགས་བྱེད་གོང་མ་དེ་ལ་ཨ་ནི་སྐུ་རྒྱུ་ལ་མགྲིན་པ་མན་ཆད་ལ་ས་མཐེབ་ཆུང་རེ་རེ་ལ་ཡང་ཡ་མ་རང་ཚད་ཁྲི་ཕྲག་རེ་རེ། མགྲིན་པ་ཡན་ལ་ས་མཐེབ་ཆུང་རེ་རེ་ལ་ཡ་མ་རང་ཚད་འབུམ་འདི་བྱས་བྱས་ཨ་ནི་རྗེ་བླ་མའི་དངོས་སློབ་དེ་ཚོས་འོ་འདུག་སྦྱང་བརྡར་གནང་རྗེས་ཨ་ནི་འཇིགས་བྱེད་དེ་བཞེངས་པ་རེད། དེ་འཇིགས་བྱེད་དེ་མཚན་ལ་ཡང་དཔལ་བདུད་ལས་རྣམ་རྒྱལ་རང་བྱོན་དུ་གྲགས་པ། འོ་དེ་རང་བྱོན་དུ་འཇིགས་བྱེད་དེ་རང་བྱོན་རེད། དེའི་སྐབས་ཀྱི་འཇིགས་བྱེད་དེ། ད་ད་ལྟའི་འདི་འཇིགས་བྱེད་འདི་སྐུ་ཐོག་གཉིས་པ་རེད། ཨ་ནི་འདི་ནང་གཞུག་ལ། འདིའི་ནང་གཞུག་དེ་ལ་ག་རེ་ཡོད་རེད་ཟེར་ན། གྲུབ་ཆེན་ལ་ལི་ཏ། འཇིགས་བྱེད་ཀྱི་བླ་བརྒྱུད། གྲུབ་ཆེན་ལ་ལི་ཏ་ཞུ་མཁན་ཅིག་ཡོད་རེད་པ། འོ་དེ་རིང་བསྲེལ་ཡོད་རེད། དེའི་རིང་ནང་གཞུག་དེ་ལ་དེའི་རིང་བསྲེལ་བྱས། ད་ར་ལོ། ར་ལོ་རྡོ་རྗེ་གྲགས་ཀྱི་སྐུ་གདུང་ཧྲིལ་པོ་དེ་ཡོད་རེད། ད་ལྟ་ཡོད་རེད། དེ་ནི་འཇམ་དཔལ་གྱི་ཞལ་གྱི་ནང་ལ་སངས་རྒྱས་འོད་སྲུང་གི་འཕེལ་གདུང་བྱ་མོན་གོང་ཁ་ཙམ་ཡོད། འོ་དེ་འདྲའི་གླེན་བཤད་ལ་དེ་འདྲ་ཡོང་གི་འདུག་ཨ་ནི་འཇིགས་བྱེད་གོང་མ་དེ་ད་དེ་དུས་རྒྱལ་བ་སྐུ་ཕྲེང་13པ། སྐུ་ཕྲེང་13པ་སྐུ་གདུང་13པ། 13པ་དགུང་ལོ་25འི་དགུང་སྐག་ལ་འཇིགས་བྱེད་དེ་རྗེ་བླ་མས་ཕྱག་བཟོ་གནང་ནས། ཨ་ནི་འཇིགས་བྱེད་དེ་རྒྱལ་བ་གོང་མ་དགུང་ལོ་13གྱི་ལོ་ལ་མེ་ཏོག་ལ་མེ་བཞེས་པ་ཡིན། འོ་ཡ་མེ་བཞེས། ཨ་ནི་རྒྱལ་བ་སྐུ་གོང་མའི་སྐུ་ཚེ་འགལ་རྐྱེན་བར་ཆད་བས་ཞི་བ་ཡིན་ཟེར་བ་དེ་འདྲ་བཤད་སྲོལ་དེ་འདྲ་ཡོད་རེད། ད་འདི་སྐུ་གདུང་དེ་ཨ་ནི་འཇིགས་བྱེད་དེ་མེས་ཚིག་པ་རེད་པ། མེས་ཚིག་པ་ཡིན་ཙང་ད་སྐུ་གདུང་དེ་ཧ་ལམ་མེད་པར་ཆགས་པ་རེད་པ། ར་ལོའི་སྐུ་གདུང་དེ། ར་ལོའི་སྐུ་གདུང་དེ་དང་ཐོག་མ་ཡི་གེ་འབྲི་དང་གདན་ས། གདན་ས་ཟེར་ཏེ་དགའ་ལྡན་ལ་ཡང་མ་སླེབས་ཙང་། འོ་ཡི་གེ་ས་མཚམས་ཡི་གེ་མཆོད་རྟེན་ཅིག་ཡོད་རེད། སྔ་མ་ང་ཚོ་སྤུ་གུ་སྒང་ལ་ཡོད་རེད་མཆོད་རྟེན་དེ། འོ་ཡེ་ཡོད་རེད། ལྷ་སའི་སྐྱིད་ཆུའི་ ཨ་ནི་ལྷ་ས་ལ་ཆུའི་འཇིགས་པ་ཞེ་པོ་ཅིག་བྱུང་བ་ཡིན་ཙང་། ཨ་ནི་དེའི་ཁས་ལེན་ལ་ཡང་འབྲི་དང་ལྡན་གྱི་ས་མཚམས། འོ་དགའ་ལྡན་དང་འབྲི་གུང་གཉིས་ཀྱི་ས་མཚམས་དེ་ལྡན་ཟེར་མཁན་ལུང་པ་ཅིག་ཡོད་རེད། འོ་དེའི་གཙང་པོ་དེ་ཁ་དེ་ར་ལོའི་སྐུ་གདུང་དེ་ཆུ་ལ་ཁ་ལོག་བྱས་འོ་དེ་བཞུགས་པ་རེད་དེ་དུས། དེ་ནས་འཇམ་མགོན་བླ་མས་ཨ་ནི་འདི་ལ་བརྟན་བཞུགས་གནང་ནས་རྗེ་བཙུན་གོང་མ་དེ་བརྟན་བཞུགས་གནང་ག་ཡིན་ཙང་ར་ལོའི་སྐུ་གདུང་དེ་ཨ་ནི་སངས་རྒྱས་ཀྱི་ལུང་བསྟན་ལྟར་གྱི་ཨ་ནི་འདི་ལྷ་སའི་ནུབ་ཕྱོགས་ཀྱི་རྟེན་གཙོ་ཅིག་ལ་ཨ་ནི་ཕེབས་ཀྱི་རེད། སངས་རྒྱས་རང་གི་ལུང་བསྟན་དེ་འདྲ་ཡོད་ས་རེད། འོ་དེ་ལ་བརྟེན་ནས་རྗེ་བླ་མས་ཨ་ནི་ར་ལོའི་སྐུ་གདུང་དེ་ཡིན་ན་འབྲི་ལྡན་ནས་མར་གདན་འདྲེན་ཞུས་ཏེ་འདི་ནང་ཆུ་ལ་ཡོད་རེད། ད་དེ་ནས་དགུང་ལོ་20། རྒྱལ་བ་གོང་མ་དགུང་ལོ་25འི་དགུང་སྐག་ལ་འཇིགས་བྱེད་མེ་བཞེངས་བྱས་པ་ཡིན་ཙང་ད་འཇིགས་བྱེད་དཔེ་ཚིག་ཡོད་རེད་བ་མེད་གས། ཨ་ནི་ར་ལོའི་སྐུ་གདུང་དེ་ད་དཔེ་སྐུ་གདུང་དཔེ་ཚིག་རེད། ད་སྐུ་གདུང་དཔེ་ཚིག་རེད་དེ་རིང་བསྲེལ་གདུང་རུས་གང་ག་ད་ག་བསྡད་པ་རེད། ཆ་ཚང་ཡོད་རེད། ད་ལྟའི་ཡོད་རེད། འོ་ཡ། ཨ་ནི། ད་ལྟའི་འདི་བརྟན་བཞུགས་ནས་གནང་ངས་གང་ལ། ཨ་ནི་འདི་རྩ་ཞལ་དང་སེང་ཞལ་འདི་ཞལ་གྲངས་མ་ལོན་པ། ཡང་འཇམ་ཚོ་དང་དེ་ཚོ་དཔེ་རྒྱལ་བ་སྐུ་གོང་མའི་ཅིག་ག་སོ་རེ་ཐུགས་ཤེས་རབ་མ་གང་བ་བྱས་ནས་ཞེ་པོ་ཅིག་འགོར་ཡིན་ཟེར་བརྟན་བཞུགས་ལ་ཕར་ཕྱིན་ཀྱང་ཞེ་པོ་བྱུང་རེད། དེའི་ཁ་ཐུག་ལ་ཡ། ཤིང་བཟོ་ཕ་ལྷ་རྒོད་སྐྱེས་ཟེར་བྱུང་ཤག་ཕ་ལྷ་རྒོད་སྐྱེས་ཟེར་གཙང་པ་རེད་ཤག་འོ་དེ་ཡང་ཁོ་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་རེ་ཞིག་བྱས་བྱས་ཁོ་རང་ཁྱད་དུ་འཕགས་པ་རེ་ཞིག་ཡོད་ས་རེད། ཨ་ནི་དེ་ཡི་གེ་སེང་ཞལ་དེ་ཨ་ནི་པགས་ལ་བཟོས་ནས་པགས་ལ་བཟོས་ནས་འདྲ་ཅིག་བཟོས་ནས་ཨ་ནི་འཇིགས་བྱེད་གོང་མ་དེ་ཞལ་འདྲ་འདི་འདྲ་པོ་ཨེ་ཡོད། འདི་འདྲ་འདི་ཨེ་ཡོད། འདི་འདྲའི་འདྲ་པོ་ཅིག་ཨེ་ཡོད། འདི་འདྲའི་འདྲ་པོ་ཅིག་ཨེ་ཡོད། འོ་དེ་འདྲའི་ལབ་པའི་ལོ་རྒྱུས་ཡོད་རེད། ཨ་ནི་རྗེས་སུ། ལོ་སེམས་དཔའ་སྐུ་གོང་མ་བྱས། ཁྲི་ཆེན་གང་ཡིན་སྐུ་གཅིག་བྱས། གླིང་སྐུ་གོང་མ་བྱས། རྒྱལ་བ་སྐུ་གོང་མའི་འཇང་ཏེ་སྐུ་གོང་མའི་དགུང་ལོ་25འི་ལོ་ལ་མེ་བཞེངས་བྱས་པ་ཡིན་ཙང་ད་དེ་མ་ཐག་ཏུ་བརྟན་བཞུགས་ཡ་རྟེན་གསར་པ་བཞེངས་དགོས་རེད་བ། འོ་དེ་དུས་ཨ་ནི་ཕ་ལྷ་རྒོད་སྐྱེས་ཟེར་མཁན་དེ་འཇིགས་བྱེད་དེ་རྩ་ཞལ་དེ་ཞལ་གྲངས་མ་ལོན་པ་ཞེ་པོ་ཅིག་བསྡད་པ་ཡིན། འོ་དེ་འདྲ་བྱུང་མ་ཁོ་ཕ་ལྷ་རྒོད་སྐྱེས་ཟེར་མཁན་དེ་གིས་པགས་ཀྱིས་བཟོས་བྱས། འཇིགས་བྱེད་གོང་མ་དེ་རྗེ་བླ་མས་ཕྱག་བཟོ་གནང་མཁན་འཇིགས་བྱེད་གོང་མ་དེ་ཞལ་རས་འདི་འདྲས་ཅིག་མེད་འགྲོ། འདི་འདྲས་ཅིག་མེད་འགྲོ་ཟེར་ཡ་དེ་འདྲས་ཀྱི་ཨ་ནི་ཁོས་ཚོད་ཚོད་ཚོད་ལ་འོ་དེ་འདྲས་ལབ་པའི་ལོ་རྒྱུས་ཡོད་རེད། ཨ་ནི་རྗེས་མ་འདི་ཨ་ནི་འོ་སྐུ་གོང་མ་དགུང་ལོ་25འི་སྨིན་དྲུག་ཟླ་བའི་ཚེས་པ་13གྱི་འདི་འཇིགས་བྱེད་དེ་མེ་བཞེངས་མ་བྱས་གོང་ལ་ཡ་ཨ་ནི་འདི་ལྟས་ངན་པ་ཞེ་པོ་བྱུང་བ་རེད། འོ་ཡ་ལྟས་ངན་པ་ཞེ་པོ་ཅིག་བྱུང་། དེའི་ཁ་ཐུག་ལ་ཡ་ད་འཇིགས་བྱེད་ཀྱི་ཨ་ནི་མེ་བཞེངས་ཀྱི་སྔ་ལྟས་རེད་དེ། ཨ་ནི་འདིའི་ནུབ་ཀྱི་རི་དེ་ཉི་མ་བདུན་ཅིག་འུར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 ་ཁོལ་བྱས་ཏེ། རི་ད་ང་ཚོ་དུ་བ་བཤད་སྲོལ་ལ་རི་སྐད་ངུས་པར་ཟེར་ཡ་ཅིག་ཟེར་རྒྱུ་དེ་འདྲ་ཞིག་ཡོད་རེད། རི་ངུས་ཟེར་ཡ་ཅིག་འོ་དེ་བྱུང་མ་རི་ནུབ་རི་དེ་ཉི་མ་བདུན་ཁོལ་བྱས་བསྡད་པ་ཡིན། དེ་ནས་འོག་མིན་གྱི་ཞིང་ནས་སྔགས་ཁང་ཐོག་ཁ། འདིའི་སྔགས་ཁང་ཐོག་ཁ་ཡང་འཇའ་ཉི་མ་བདུན་བསུབ་བྱས་བསྡད། འདི་ནས་འདིའི་གཙང་ཁང་ནས་མི་གི་ཚོགས་ཆེན་འཇམ་དབྱངས་ལྷ་ཁང་ལ་འཇའ་མར་ཉི་མ་བདུན་བསུབ་བྱས་བསྡད། དེ་དུས་ཨ་ནི་འཇིགས་བྱེད་དེ་མེ་བཞེངས་བྱས་པ་ཡིན་ཙང་དམ་ཚིག་པའི་ཡེ་ཤེས་སེམས་དཔའ་དེ་འཇམ་དབྱངས་ལྷ་ཁང་མི་གི་ཚོགས་ཆེན་རྒྱབ་ལོགས་དེ་འཇམ་དབྱངས་ལྷ་ཁང་ལ་མར་ཐིམ་པ་ཡིན་ཟེར་ཡག་གི་འོ་དེ་འདྲའི་བཤད་སྲོལ་དེ་འདྲ་ཡོད་རེད། དེའི་ཁ་ཐུག་ལ་ཨ་ནི་ནུབ་རི་ཉི་མ་བདུན་ཁོལ། སྔགས་ཁང་ཐོག་ཁ་འཇའ་ཁ་བཏགས་ཟེར་མཁན་ཅིག་ཁ་བཏགས་ཟེར་མཁན་དེ་འདི་པ་ལྷ་ས་ལ་ཡོད་ས་མི་འདུག་ཀོང་ཀོ་མ་མ་ཡོད་རེད་ཟེར་གི། འོ་དེ་འདྲའི་གི་ཁ་བཏགས་དེ་བབས་ཁ་བཏགས་སྐད་བརྒྱབ། འོ་དེ་འདྲའི་གི་ལྟས་ངན་པ་ཞེ་པོ་བྱུང་ཡིན། ཨ་ནི་ཉི་མ་གསུམ་གྱི་ཐོག་ལ་མེ་བཞེངས་བྱེད་ཀྱི་ཡོད་ན། བོད་ཟླ་10པའི་ཚེས་པ་14འི་དགོང་དེ་མེ་བཞེངས་པ་རེད། བཞེངས་ནས་14 13 12 དགོང་དེ། 12 དགོང་དེ་ཨ་ནི་གངས་ཞེ་པོ་ཅིག་བཏང་ནས། འདི་འབྲས་སྤུངས་གླིང་ཁོ་ར་གངས་ཀྱིས་བརླན་བྱས་གངས་ཞེ་པོ་ཅིག་བརླན་པ་ཡིན། འོ་དེ་དུས་ཨ་ནི་ཡེ་ཤེས་སེམས་དཔའ་དེའི་འདིའི་དམ་ཚིག་སེམས་དཔའ་དེའི་ཡེ་ཤེས་སེམས་དཔའ་དེ་ཚོགས་ཆེན་འཇམ་དབྱངས་ལྷ་ཁང་ལ་མར་ཕེབས་བྱས། འོ་དེ་འདྲ་བྱས་པ་ཡིན། དེའི་ཁ་ཐུག་ལ་རྒྱལ་བ་སྐུ་གོང་མའི་ཨ་ནི་ཐུགས་སྨོན་སྙན་ཤལ་འདི་ལ་ཡ་དོ་དགོང་ཨ་ནི་ཚེས་པ་14འི་ཐུགས་སྨོན་སྙན་ཤལ་དེ་ཡི་དམ་ལ་འདི་སྔགས་ཁང་ལ་མ་ཕུལ། རྒྱལ་བ་སྐུ་གོང་མས་སྔགས་ཁང་ལ་མ་ཕུལ། མི་སྒེར་ཕུལ་ཤོག་འཇམ་དབྱངས་ལྷ་ཁང་ལ་ཕུལ་ཤོག་འོ་དེ་འདྲའི་གི་ལོ་རྒྱུས་ཡོད་རེད། དེ་དཀར་ཆག་ནང་ཡོད་རེད། ཨ་ནི་དེ་ནས་རྗེས་མ་མེ་བཞེངས་བྱས་རེད། མེ་བཞེངས་བྱས་ནས་ད་ང་ཚོ་ད་ལྟ་དེ་དུས་སྐྱིད་རྒྱུ་རེད་བ། ཧ་ལམ་ད་ལོ་ག་ཚོད་ཚོད་ཕྱིན་ཡོད་ནས་རྒྱལ་བ་གོང་མ་དགུང་ལོ་13གྱི་ལོ་ལ་ཤི་མེ། ག་ས་དགུང་ལོ་25ལོ་ལ་མེ་བཞེས་པ་རེད་བ། ད་དེ་ནས་ད་ལྟ་བར་དུ་བརྩིས་པ་ཡིན་ན་ལོ་ཧ་ལམ། 100ལྷག་ཟེར་བ། ད་100ཙམ་ཙམ་ཕྱིན་མེད་འགྲོ། རེད། ཕྱིན་ཡོད་ཀྱི་རེད། 100ལྷག་ཙམ་ཕྱིན་ཡོད་ཀྱི་རེད། རེད། འོ་དེ་འདྲ་ཕྱིན་པ་ད་དེ་དུས་ང་ཚོ་སྐྱིད་རྒྱུ་རེད་བ། རེད། འོ་ལོ་རྒྱུས་དེ་འདྲ་རེད། ད་དེ་ཨ་ནི་རྗེས་སུ་བསྟན་བཞག་ཡ་བྱེད་པའི་སྒང་ལ་ཡ་ཨ་ནི་ད་ལྟ་གླིང་སྐུ་གོང་མ་ར་ལོའི་རྣམ་སྤྲུལ་ཡིན་ཟེར་གྱི་ཡོད་རེད་བ། གླིང་ཚང་གླིང་ཚང་ཟེར་གྱི་རེད། འོ་དེ་གླིང་སྐུ་གོང་མ་དེ་རེད། དེ་ནི་ལོ་གསུམ་པ་སྐུ་གོང་མ་བྱས། དེའི་ཁ་ཐུག་ལ་དགའ་ལྡན་ཁྲི་པ་ཁྲི་ཆེན་ནམ་མཁའ་སྐལ་བཟང་ཕྱིས་རྗེས་སུ་བྱུང་བཞག་འོ་ཁོ་རང་ཚོས་གཙོ་བདག་བྱས་རྒྱལ་བ་སྐུ་གོང་མ་ཁོ་རང་གི་ལྗགས་བཀོད་གནང་བདེ་མོ་བརྒྱད་ཐོག་བསྟན་རྒྱས་གླིང་བརྒྱད་ཐོག་འོ་དེའི་ཁ་ཐུག་ལ་ཨ་ནི་བསྟན་བཞག་གསར་དུ་ཨ་ནི་རྗེ་རྗེ་ད་མེ་བཞེས་ནས་སྐུ་ཤ་ལྷག་མ་དེ་མེ་ཚིག་ནས་ཨ་ནི་མེ་དེ་འོད་ཀྱི་གོང་བུ། འོད་ཀྱི་གོང་བུ། འོད་ཀྱི་གོང་བུའི་མེ་ཟེར་བྱས་འདི་གཡས་གཡོན་ལ་ག་ག་ལ་སྐྱོན་ཆ་མེད་པ་བྱས། མེ་ཁོ་ར་ཁ་ཐུག་ལ་ཡར་འབར་བྱས། ཐོག་ཁའི་བློས་བསླངས་དཀྱིལ་འཁོར་གསུམ་ཡོད་རེད། དཀྱིལ་འཁོར་གསུམ་པོ་དེ་ཚིག་མེ་དེ་དཔེ་འོབ་དོན་བརྒྱབ་པ་ཡིན། འོ་དེ་འདྲ་བཤད་སྲོལ་ཡོད་རེད། ཨ་ནི་མེ་དེ་འབར་ནི། མེ་དེ་འབར་དུས་ཙང་མེ་དེ་འབར་རེ་རྔམ་དྲགས་དེ་སུ་གང་ག་ཧ་མ་གོ་བྱས་ཐོག་ཁའི་འགན་ཅིག་བྱས་རོ་དེ་མར་ཐོག་རྒྱབ་ལོགས་ལ་མར་ལྷུང་བའི་སྒང་ནས་སྐད་ཞེ་པོ་ཞིག་བརྒྱབ་སོང་། འོ་དེས་ཨ་ནི་གང་གས་ཧ་གོ་བྱས་ཨ་ནི་ག་རེ་ཡིན་ན་ད་ག་རེ་ཡིན་ན་ཟེར་ཨ་ནི་སྐད་གྲགས་བྱས་ཨ་ནི་ཆུང་མ་དེ་མེ་འབར་བྱས་བསྡད་པ་དེ་ཤེས་པ་རེད། འོ་དེ་འདྲའི་ལོ་རྒྱུས་དེ་འདྲ་བཤད་ཀྱི་འདུག་འོ་ཡ་དེ་ནས་ད་འདི་བསྟན་བཞག་འདི་ཡར་བཞེངས་དུས་ཙང་གླིང་སྐུ་གོང་མ་བདེ་མོ། ཨ་ནི་སྒྱུ་འཕྲུལ་རྣམ་པ་གཉིས་ཀྱི་གསང་ཆེན་སྒྱུ་འཕྲུལ་རྣམ་པ་གཉིས་ཀྱི་འཇིགས་བྱེད་ཀྱི་བསྙེན་ཆེན་ཕྱིན་པའི་མི་མང་པོ་ཞིག་ལྗང་མདངས་ཚུགས་ནས་འདི་ས་ཆ་ད་ག་ཨ་ནི་ལྗང་མདངས་ཚུགས་ནས་ས་འདི་ཨ་ནི་འདི་ལ་ཡང་ཡ་མ་ར་ཛ་ད་མང་པོ་ཤེས་ཡོད་ཟེར་གྱི་ཡོད་རེད། འོ་ཡ། འོ་ཡ། སྔ་མོའི་སྔ་མའི་བྱིས་བླ་མའི་ཕྱག་སྲོལ་ནང་བཞིན་ཨ་ནི་ཡ་མ་ར་ཛ་འབུམ་འདི་ཞིག་ད་ཕྱིན་ཡོད་ན་མེད་ན་ཞིག་བཤད་རྒྱུ་མི་འདུག་དེ། འོ། གང་ལྟར་ཉི་མ་མང་པོ་ཞིག་སྒྱུ་འཕྲུལ་རྣམ་པ་གཉིས་ཀྱི་དགེ་བཤེས་ཨ་ནི་དགེ་བཤེས་དང་ཨ་ནི་ག་རེ་ཟེར་རེད་ད། ད་གའི་གྲྭ་ཚང་ད་གའི་ཨ་ནི་བླ་སྤྲུལ་ཟེར་ནས་ད་དེ་དུས་བླ་མ་ད་ཡོད་ས་མི་འདུག་བླ་མ་ཡང་སྲིད་མེད་སོ་བ་ས་ལ་ཅིག་ཁྱེར་ཤག་ཨ་ནི་འཁྱམ་པོ་དང་གང་ག་འདིར་ཡོང་ནས་ད་གའི་ནང་གི་འཇིགས་བྱེད་ཀྱི་ལས་རུང་ཕྱིན་པ་དང་གང་ལྟར་འདི་མི་ཟླ་55གྲངས་ཅིག་གིས་ཨ་ནི་སྒྲུབ་ཞག་མཛད་ཤག་ས་འདི་ལ་ས་བྱིན་གྱིས་བརླབས་ཤག་ས་བྱིན་གྱིས་བརླབས་ནས་ཡ་མ་ར་ཛ་ལྗང་མདངས་མང་པོ་ཞིག་ཚུགས་བྱས་ཨ་ནི་ཆུ་མང་བསྟན་བཞག་དེ་ཡང་གྲུབ་པ་ཡིན། ད་འདི་ད་ལྟའི་སེང་ཞལ་ཞིག་འདུག་ཨང་ག་ས་རྩ་ཞལ་ཞིག་འདུག་ཨང་། འོ་འདི་ནས་ཨ་ནི་འཇམ་སུ་བྱེད་པ་མ་བྱུང་བ་རེད། ལས་སླ་པོའི་སླ་པོའི་སླ་པོའི་ངང་ལ་རང་བྱོན་དག་སང་ཡི་སྨད་ལ་ཨ་མདོས་སྐད་གྲགས་ཞལ་ཅིག་དགོས་རེད། འོ་འདི་སྔ་མ་ནང་བཞིན་གྱི་རང་བྱོན་ཡིན་ཟེར་ཡ་དེ་ད་ཧ་ལམ་ཁག་པོ་རབ་ཆགས་ཏེ་ཡོད་རེད། དེ་ཡིན་ནའི་ཨ་ནི་རང་བཞིན་གྱི་ལྷུན་གྱིས་གྲུབ་རྗེས་ཨ་ནི་འཇམ་སུ་ཚོ་ལས་དེ་ཙམ་གྱི་དཀའ་ལས་མ་བྱུང་བ་འདི་རང་བྱོན་དུ་གྲགས་པ་ཡིན། འོ་དེ་འདྲ་བཤད་ཀྱི་ཡོད་རེད། སེང་ཞལ་དང་རྩ་ཞལ་དེ། ད་འཇམ་དཔལ་དབྱངས་ཀྱི་ཞལ་རས་ཆོར་བ་གང་ཡིན། འོ་དེ་རང་བྱོན་རེད། ད་ལྟའི་དེ་རང་བྱོན་རེད། དེ་ཡང་ད་མིས་བཟོས་བཞག་པ་དེ་འདྲ་མ་རེད་ཟེར་བ་རེད། གཞན་པ་ཅིག་རྒྱལ་བ་སྐུ་གོང་མ་འདི་ཐུགས་བཞེད་ལ་ཕེབས་རེད། ཨ་ནི་ཕེབས་རན་པའི་ཁ་ཐུག་ལ་ཡང་འཇིགས་བྱེད་བསྟན་བཞག་མ་འགྲུབ་པ་བྱས་བསྡད་པའི་སྒང་ལ་འཇམ་དཔལ་དབྱངས་ཀྱི་འབག་ཅིག་འདུག་པ་ཞིག་ཡོད་ས་རེད། འོ་དེ་ཨ་ནི་ཕ་ལ་ཤིང་བཟོ་དགོས་ཀྱི་ཟེར་མཁན་དེ་ཤིང་བཟོ་བཏང་གི་ཅིག་ཟེར་ཞིག་འདུག་ཨ། འོ་ཁོ་རིག་པ་བཟང་པོ་ཞེ་པོ་ཅིག་ཡོད་ས་རེད། ཁོས་ཨ་ལས་དབུ་སྐོར་རུ་ཞུས་བྱས་འབག་དེ་ཡར་བསྒྲིགས། ཨ་ནི་སྐུ་གོང་མ་འདིའི་ཞབས་འཇང་ལ་ཕེབས་གང་ག་ཚང་སོང་ན་འབག་མར་ཞུས། ཨ་ནི་གཞི་ནས་འཇམ་སུ་བྱེད་ཡག་གི་འོ་འཆར་གཞི་དེ་འདྲ་རེད། འོ་དེ་འདྲ་བྱེད་ཀྱི་ཡོད་རེད། མཇུག་མ་སྐུ་གོང་མ་མར་ཕེབས་པའི་སྒང་ལ་འབག་དེ་ཡ་ག་རང་ས་ཁོ་རང་འཇགས་བྱས། ཡི་གེ་ཡང་འཇགས་བྱས། འོ་དེ་ད་ལྟ་རང་བྱོན་དུ་གྲགས་པ་དེ་འོ་སྐད་གྲགས་དེ་བཤད་ཀྱི་ཡོད་རེད། ད་འདི་ད་ལྟ་སྨད་ལ་ཨ་མདོ་དེ་ཚོ་ཞེ་དྲག་སྐད་གྲགས་ཆེན་པོ་ཡོད་རེད། ཕྱོགས་གཅིག་ནས་འདི་བྱས། ཕྱོགས་གཉིས་ནས་ཡ་མ་ར་ཛ་འབུམ་མང་པོ་ཅིག་ཡོད་རེད་པ། ཕྱོགས་གསུམ་ནས་ལ་ལི་ཏའི་རིང་བསྲེལ་ཡོད་རེད་པ། གྲུབ་ཆེན་ལ་ལི་ཏའི་རིང་བསྲེལ། དེའི་སྒང་ལ་ར་ལོའི་སྐུ་གདུང་ཆ་ཚང་ཡོད་པ་དེ་གས། འོ་དེ་གས་ཨ་ནི་འཇིགས་བྱེད་དེ་གཞན་དང་མི་འདྲ་གི། འོ་དེ་འདྲ་ཅིག་ཡོད་རེད། འོ་ཡ་ད་དེ་ཡན་ཆོད་དེ་འཇིགས་བྱེད་ཀྱི་ཨ་ནི་ནང་ཞུ་ལ་ད་དེ་མིན་གྱི་དཀར་ཆག་གཞིར་བཟུང་དང་བསྟན་བཞག་དཀར་ཆག་གཞིར་བཟུང་བྱས་པ་ཡིན་ན་ཨ་ནི་ཞེ་པོ་ཅིག་ཡོད་ས་རེད། ཡོད་ས་རེད་དེ་ད་དེ་ཚོ་ཞུ་མི་དགོས་བྱས། ད་དེའི་གཡས་དེ་མགོན་པོ་ཕྱག་དྲུག་པ་ཞིག་འདུག་ཨ། འོ་དེ་བླ་མ་དབུ་མ་པའི་ཕྱག་བཟོ་རེད། འོ་ཡ། དེ། ད་ཆོས་རྒྱལ་དེ་ཨ་ནི་རྗེ་བླ་མ་ཁོ་རང་གི་ཕྱག་བཟོ་རེད། རྗེ་བླ་མ་ཁོ་རང་གི། དེ་འཇིགས་བྱེད་མེ་བཞེས་བྱེད་པའི་སྒང་ལ་ད་དེ་ནས་མར་མེ་གསོད་མཁན་ག་ཆུ་བཤལ་གང་བྱུང་མང་བྱུང་ཞེ་དྲག་བྱས་ཞེ་པོ་བྱས་པ་ཡིན་ཟེར་གྱི་རེད་དེ། མགོན་པོ་དེ་ད་ཆུ་ འདི་ཆོས་རྒྱལ་དེ་ལ་ག་གེ་སྐྱོན་ཐིགས་པ་ཞིག་མ་བྱུང་བ་ཡིན། ད་འདི་ཤངས་པའི་ཁྱི་ཁྲ་པ་ལ་དེ་བྱེད་བླ་མའི་ཕྱག་བཟོ་རེད། འདི་ཆུ་གི་ཨ་ནི་ཏོག་བཤད་སྐྱོན་བྱུང་བ་ཡིན་ཟེར་བ་དཀར་ཆག་ནང་དེ་འདྲ་འདུག་ད་དེའི་ཞོག་